བཀྲ་ཤིས་བདེ་ལེགས། དེ་རིང་གཞི་རིམ་འོག་མའི་ཤེས་ཡོན་ཐོག་ཕ་མས་རང་ཁྱིམ་ནས་འགན་འཁུར་གནང་ཕྱོགས་ཀྱི་ལས་རིམ་དམིགས་བསལ་ཨང་རྩིས་ལས་རིམ་གཉིས་པ་དེ་ཞུ་གི་ཡིན། འདི་སྔོན་ལ་ཡ་བསླབ་གཞི་དང་པོ་ཅིག་ཞུས་ཟིན་པ་ཡིན། བསླབ་གཞི་དང་པོ་དེ་ཚད་དང་དགུང་ཟླ་སྦྱོང་སྟངས་སྒང་ལ་ཞུས་ཡིན། ད་དེ་རིང་བསླབ་གཞི་གཉིས་པ་དེ་ལ་ཡ་ངས་བགྲང་བྱ་སྒང་ལ་ཡ་དཔེ་མཚོན་བྱེད་སྒོ་ཅིག་སྟོན་ཡ་ཡིན། ལྷན་རྒྱས་ཚོ་ནི་ཐུགས་ཞིབ་གནང་རོགས་གནང་། ད་འདི་བགྲང་བྱ་སློབ་ཚན་འདི་ལོ་ཚད་ལོ་6་ནས་9་བར་གྱི་ང་ཚོ་ཕྲུ་གུ་ཚོ་ལ་ཡ་ཨ་ནི་རོགས་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་འདི་བགྲང་བྱ་འདི་བསླབ་དགོས་པའི་དགོས་པ་དམིགས་ཡུལ་དང་པོ་དེ་ལ་ཡ་ཨ་ནི་བགྲང་བྱའི་ཅིག་གོ་དོན་གསལ་པོ་ཅིག་ཡོང་ཡ་ཆེད་དུ་བྱས། དེ་ནས་བགྲང་བྱའི་གི་ཨ་ནི་ད་བགྲང་བྱ་གཉིས་ཆ་གསུམ་ཆ་བཞི་ཆ་འདི་གས་ངོ་སྤྲོད་གནང་ཡ་བྱས། དེའི་རྗེས་ལ་ཡ་བགྲང་བྱ་འདི་གས་ངོ་སྤྲོད་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་བགྲང་བྱ་ཆེ་ཆུང་བསྡུར་ཤེས་ཡ། འོ་འདི་ཆེ་འདུག་འདི་ཆུང་བ་འདུག་འདི་མང་བ་འདུག་འདི་ཉུང་བ་འདུག་ཟེར་དེ་འདྲའི་ཁོང་ཚོས་ཀྱི་ཤེས་རྟོགས་ཡོང་ཡ་བྱས། དེ་ནས་གསུམ་པ་དེ་ལ་ཡ་བགྲང་བྱ་ཕན་ཚུན་ཨ་ནི་འབྲེལ་བ་འདི་གས། དཔེར་ན་བགྲང་བྱ་དམའ་རིམ་འཛིན་གྲྭ་ལ་ཡ་ཁོང་ཚོས་ཀྱི་བགྲང་བྱ་སྦྲགས་མ་ཟེར་ཡ་འདྲ་དང་བགྲང་བྱ་ལྟར་སྣང་ཟེར་ཡ་དང་དེ་འདྲས་ཀྱི་ཁོང་ཚོས་ཐ་སྙད་མང་པོ་ཅིག་སྦྱངས་གནང་གི་ཡོད་རེད། དེ་གས་ད་ལྟ་བྱེད་སྒོ་འདིའི་བརྒྱུད་ནས་ཕ་མ་ལྷན་རྒྱས་ཚོས་ཀྱི་ཕྲུ་གུ་ལ་ཡ་ཅིག་རོགས་སྐྱོར་གནང་ནས་ཅིག་སློབ་ཁྲིད་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། ད་ངས་དེ་ལ་ཡ། དེ་ཡང་འདི་རེད། ད་ངས་དེ་ལ་ཡ། མཁོ་ཆས་ནང་གི་ཨ་ནི་ནམ་རྒྱུན་ང་ཚོ་བག་ལེབ་བཟོ་གནང་བའི་སྐབས་ལ་ཞོགས་ཇ་བཟོ་གནང་བའི་སྐབས་ལ་ཡ་བག་ལེབ་བཟོ་གནང་འདུག་བ། བག་ལེབ་བཟོ་གནང་བའི་སྐབས་ལ་ཡ་ཨ་ནི་གྲོ་ཞིབ་ཀྱི་བག་སྲན་དེ་གས་ཨ་ནི་བེད་སྤྱོད་གནང་ནས་ཨ་ནི་སློབ་མ་ཚོ་ལ་ཡ་ཨ་ནི་བག་སྲན་འདི་སྒང་ལ་ཡ་ཨ་ནི་བགྲང་བྱ་འདི་བསླབ་གནང་བ་ཡིན་ན་ཁོང་ཚོ་རྩེད་མོ་རྩེ་གི་རྩེ་གི་ཅིག་ཨ་མ་ལགས་ཀྱིས་རོགས་སྐྱོར་གནང་གི་གནང་གི་ཨ་ནི་བྱེད་སྒོ་འདི་གས་སྤེལ་གི་སྤེལ་གི་བྱེད་དུས་སློབ་ཚན་འདི་གས་རང་ངོས་རང་བཞིན་གྱིས་ཤེས་ཡོང་ཡ་ཅིག་རེད། བྱས་ཙང་ད་དེ་ལ་ཡ་ངས་གྲོ་ཞིབ་ཀྱི་བག་སྲན་འདི་ཁག་བཞི་ཙམ་ཅིག་བཀྲམ་ཡོད། དང་པོ་འདི་གང་ཚང་རེད། བག་ལེབ་བཟོས་ལ་ཡ་བག་སྲན་འདི་གང་ཚང་བྱས་གོ་གང་ཚང་ཅིག་བྱས། བག་སྲན་གཉིས་པ་འདི་ངས་ཆ་སྙོམས་དུམ་བུ་གཉིས་ལ་བགོས་ཡོད། ཆ་སྙོམས་དུམ་བུ་གཉིས་ལ། ཆ་སྙོམས་དུམ་བུ་གཉིས་ལ་བགོས། ད་གཞི་ནས་ཆ་སྙོམས་དུམ་བུ་གཉིས་ལ་བགོས་པའི་སྐབས་ལ་ཨ་ནི་གཞི་ནས་ཁོང་ཚོ་ལ་ག་རེ་གོ་བ་སླེབས་ཀྱི་ཡོད་རེད། ཨོ་ད་ཅི་གང་ཚང་འདུག་ད་ད་ལྟ་གང་ཚང་གི་ཆ་ཤས་སྒང་ལ་སྐད་ཆ་བཤད་ཀྱི་འདུག་ཡིན་ནའི་ཆ་ཤས་འདི་གང་ཚང་གཅིག་འདི་ཆ་སྙོམས་དུམ་བུ་གཉིས་ལ་བགོས་པའི། གང་ཚང་གཅིག་དེ་ཆ་སྙོམས་དུམ་བུ་གཉིས་ལ་བགོས་པའི་ཨ་ནི་ཆ་སྙོམས་དུམ་བུའི་སྒང་ལ་སྐད་ཆ་བཤད་ཀྱི་འདུག་བསམ་བསམ་ཅིག་གི་ཨ་ནི་གོ་བ་ཡོང་ཡ་ཆེད་དུ་ལྷན་རྒྱས་ཚོས་ཁོང་གཉིས་ཀྱི་བག་སྲན་མགོ་སྐོར་འདི་ཆ་སྙོམས་དུམ་བུ་དུམ་བུ་གཅིག་པ་གཅིག་རྐྱང་གཉིས་ལ་ཡ་གཏུབ་ཡ་གི་འབད་བརྩོན་གནང་རོགས་གནང་། དེ་འདྲའི་ཚད་བརྒྱབ་དེ་འདྲའི་གནང་དགོས་མ་རེད། གང་ཡོང་ཡོང་གི་དུམ་བུ་གཉིས་ལ་ཡ་བགོས་གནང་། དེ་ནས་ཆ་སྙོམས་དུམ་བུ་གཉིས་ནས་དུམ་བུ་གཅིག་ཆ་ལ་བཞག་ད་འདི་ཆ་སྙོམས་དུམ་བུ་གཉིས་ནས་གཅིག་རེད་བ། དུས་རྒྱུན་ང་ཚོའི་སྐད་ལ་ཡ་ཨ་ནི་ཕྱེད་ཀ་གསུང་གི་ཡོད་རེད་བ། ཕྱེད་ཀ་རེད་བ། ངའི་ལག་པའི་ནང་ལ་སྒང་ལ་ཡ་ཕྱེད་ཀ་འདུག་མ་གི་སྡེར་མའི་ནང་ལ་ཕྱེད་ཀ་འདུག་རེད་བ། ད་ཡིན་ནའི་ཨང་རྩིས་ཐོག་ནས་སྐད་ཆ་བཤད་དུས་གཉིས་ཆ་གཅིག་གང་ཚང་གཅིག་ཆ་སྙོམས་དུམ་བུ་གཉིས་ལ་བགོས་པའི་ཆ་ཤས་གཅིག་འདི་ལ་ཡ་གཉིས་ཆ་གཅིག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 ་དེ་གཉིས་མཉམ་དུ་བསྒྲིགས་ནས་བཞག་པ་ཡིན་ན། གཉིས་ཆ་གཉིས། གང་ཚང་གཅིག་ཆ་སྙོམས་དུམ་བུ་གཉིས་ལ་བགོས་པའི་ཆ་ཤས་གཉིས་ཆ་ལོགས་ལ་ཡ་གཉིས་ཆ་གཉིས། དེ་ནང་བཞིན། ཡང་བག་སྲན་མགོ་སྐོར་གཅིག་ཆ་སྙོམས་དུམ་བུ་གསུམ་ལ་བགོ་ཡ་ཡོད་རེད། ཆ་སྙོམས་དུམ་བུ་བཞི་ལ་བགོ་ཡ་ཡོད་རེད། ད་གང་ལྟར་ག་ཚོད་བགོས་པ་ཡིན་ནའི། བགོས་པ་དེ་གང་ཡོང་ཡོང་གི་དུམ་བུ་གཅིག་པ་གཅིག་པ་ཆ་སྙོམས་ལ་ཡ་བགོས་གནང་ཡ་གི་འབད་བརྩོན་གནང་རོགས་གནང་། ད་དུམ་བུ་གསུམ་ལ་བགོས་པའི་སྐབས་ལ་ཡ་ཨ་ནི་བགོ་བཤའ་དེ་འདུག་སེ་གནང་རོགས་གནང་། ང་ཚོ་གྲི་བེད་སྤྱོད་གནང་གི་རེད་བ། འདུག་སེ་མར་ཁ་ཐུག་ཅིག་དཀྱིལ་ཏག་ཏག་བར་དུ་འཐེན་ན། དེ་ནས་འཕྲེད་ལ་ཡ་འཐེན་ན་འདུག་སེ་ཕར། ཅི་སྟེ་ཆ་སྙོམས་དུམ་བུ་གསུམ་ལ་ཡ་བགོ་སྟངས་འདུག་སེ་གནང་རོགས་གནང་། ད་དེ་ནས་ངས་ད་ལྟ་དེ་སྡེར་མའི་ནང་ལ་ཡ་ཆ་སྙོམས་དུམ་བུ་གསུམ་ལ་བགོས་པའི་གི་བག་སྲན་འདི་གས་རེད། འདི་ལ་ཡ་གང་ཚང་གཅིག་ཆ་སྙོམས་དུམ་བུ་གསུམ་ལ་བགོས་པའི་ཆ་ཤས་གཅིག་སྐད་ཆ་བཤད་དུས་གསུམ་ཆ་གཅིག་གསུམ་ཆ་གཅིག་དེའི་གསུམ་ཆ་གཅིག་དེའི་གསུམ་ཆ་གཅིག་གསུམ་ཆ་ག་ཚོད་འདུག་གསུམ་ཆ་གསུམ་འདུག་གསུམ་ཆ་གསུམ། གསུམ་ཆ་གསུམ་འདི་གས་ཚུར་རུག་རུག་བཟོས་པ་ཡིན་ན། གསུམ་ཆ་གསུམ་འདི་གས་ཚུར་རུག་རུག་བཟོས་པ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་འདུག་སློབ་མ་ཚོས་རང་བཞིན་གྱིས་ཨོ་ཨ་ནི་བག་ལེབ་གང་ཚང་ཆགས་ཀྱི་འདུག་ཟེར་གྱི་རེད་བ། བྱས་ཙང་གསུམ་ཆ་གསུམ་གྱིས་གང་ཚང་གཅིག་ཆགས་ཀྱི་ཡོད་པ་ཁོང་ཚོ་ལ་ར་འཕྲོད་གསལ་པོ་ཅིག་དགོས་ཀྱི་ཡོད་རེད། དེ་གོ་དོན་དེ་དཔེ་གསལ་པོ་དགོས་ཀྱི་ཡོད་རེད། གང་ཚང་དང་བགྲང་བྱའི་འབྲེལ་བ་དེ་རང་བཞིན་ཅིག་ཤེས་ཡོང་གི་རེད། བྱས་གསུམ་ཆ་གསུམ་བྱས། དེ་ནས་ བག་ཟན་སྒོར་སྒོར་དེ་ཆ་སྙོམས་དུམ་བུ་བཞི་ལ་བགོས་པའི་སྐབས་ལ། བགོ་བཤའ་ལས་སླ་ཤོས་རེད་བ། འདུག་སེ་བགོས་ན། ད་བགོས་ཚར་བའི་རྗེས་ལ་ཨ་ནི་རེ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 ་བྱས་ནས་ཨ་ནི་ཕ་མ་རྣམ་པས་ཀྱིས་ཕྲུ་གུ་ཚོ་ལ་ཡ་ད་འདི་ངས་ཆ་སྙོམས་དུམ་བུ་བཞི་ལ་བགོས་འདུག་བ། དུམ་བུ་གཅིག་ཆ་སྙོམས་དུམ་བུ་གཉིས། ཆ་སྙོམས་དུམ་བུ་གསུམ། ཆ་སྙོམས་དུམ་བུ་གཅིག་ཆ་སྙོམས་དུམ་བུ་གཉིས། ཆ་སྙོམས་དུམ་བུ་གསུམ། ཆ་སྙོམས་དུམ་བུ་བཞི། བྱས་ད་ཆ་ཤས་བཞི་ཡོད་དུས་རེ་རེ་ལ་ག་རེ་ཟེར་གྱི་རེད། རེ་རེ་ལ་ཡ་བཞི་ཆ་གཅིག་གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་ལ་བགོས་པའི་ཆ་ཤས་གཅིག་ལ་ཡ་བཞི་ཆ་གཅིག་ད་ངས་འདུག་གཉིས་མར་བཏོན་པ་ཡིན་ན་སྡེར་མའི་ནང་ལ་ག་ཚོད་འདུག་ཆ་སྙོམས། བགྲང་བྱ་ག་ཚོད་འདུག་ཨ་ནི་ཆ་སྙོམས་དུམ་བུ་བཞི་ལ་བགོས་པའི་ཆ་ཤས་གཉིས། བཞི་ཆ་གཉིས། བཞིའི་ཆ་ནས་གཉིས། བཞིའི་ཆ་ནས་གཉིས་སྡེར་མའི་ནང་ལ་འདུག་བཞིའི་ཆ་ནས་གཉིས་སྡེར་མའི་ཕྱི་ལ་འདུག་བྱེད་དུས་ཨ་ནི་བགྲང་བྱ་འདི་གས་ངོས་འཛིན་ཐུབ་པ་ཅིག་འདུག་སེ་གནང་རོགས་གནང་། ད་དེའི་རྗེས་ལ་ཡ་ད་བགྲང་བྱ་ད་ལྟ་དེ་ལ་ཡ་གཉིས་ཆ། གསུམ་ཆ། བཞི་ཆ། དེ་གས་ངོ་སྤྲོད་ཡག་པོ་བྱུང་ཚར་བའི་རྗེས་ལ། ད་དུང་ཡིན་ནའི་བགྲང་བྱ་དེ་ལས་ཡ་གཅིག་གི་ཨང་ཀི་མར་སྤར་གྱི་སྤར་གྱི་སྤར་གྱི་བྱས་ནས་ཆ་སྙོམས་དུམ་བུ་ག་ཚོད་ལ་བགོ་ཐུབ་ཀྱི་འདུག་དེ་ལ་ཡ་ཨ་ནི་ལྷན་རྒྱས་ཚོས་ཀྱིས་ཕྱག་རོགས་གནང་གི་གནང་གི། དཔེར་ན་གསུམ་ཆ་འདི། གསུམ་ཆ་འདི་ཨ་ནི་དྲུག་ཆ་ལ་བགོ་ཡ་གི་ཨ་ནི་ཅིག་ལམ་སྟོན་གནང་རོགས་གནང་། དཔེར་ན་གསུམ་ཆ་ཡིན་པ་ཡིན་ན། གསུམ་ཆ་གཞན་པ་ཅིག་གསུམ་ཆ་དང་པོ་སྔོན་ནས་ཤེས་ཀྱི་ཡོད་རེད་བ། ན་གསུམ་ཆ་ཅིག་འཁྱེར་ཡོང་། ཨོ་ཁྱེད་རང་གིས་གསུམ་ཆ་འདི། གསུམ་ཆ་འདི་འདུག་བཟོས་འདུག་ཨ། བགོ་བཤའ་བསྐྱོན་འདུག་ཨ། ཨ་ནི་དེ་གའི་ཚང་མ་ལོ་གསུམ་ཆ་ནང་རེད་བ། ད་གསུམ་ཆ་རེ་རེ་ཆ་སྙོམས་དུམ་བུ་གསུམ་ཆ་རེ་རེ་ཆ་སྙོམས་དུམ་བུ་གཉིས་ལ་ཡ་བགོས་པ་ཡིན་ན། ཆ་སྙོམས་དུམ་བུ་གཉིས་ལ་བགོས་པ་ཡིན་ན། སློབ་མ་ཚོ་ལ་ཡ་ཨ་ནི་སོ་སོ་བག་ལེབ་བཟོ་སའི་ཨ་མདའ་སྒང་ལ་ཡ་ཨ་ནི་འདུག་བགོ་བཤའ་བསྐྱོན་བཅུག་ན། འོ་ཆ་སྙོམས་དུམ་བུ། ཆ་ཤས་གསུམ་ཆ་གཅིག་དེ་ཆ་སྙོམས་དུམ་བུ་ཡང་བསྐྱར་གཉིས་ལ་ཡ་བགོས་བཞག་ན། གསུམ་ཆ་གཅིག་ན་ཡ་ཆ་སྙོམས་དུམ་བུ་གཉིས་ལ་བགོས། ཡང་གསུམ་ཆ་གཞན་དག་དེ་ཡང་ཆ་སྙོམས་དུམ་བུ་གཉིས་ལ་བགོས་ན། ད་ངས་འདུག་སྟབས་རྩིས་རྒྱག་དུས་ག་ནས་དེ་གི་ཕྱེད་ཀ་ཏག་ཏག་དེ་ལེན་གྱི་ཡོད། གསུམ་ཆ་གཅིག་གི་ཕྱེད་ཀ་ཏག་ཏག་དེ་ལ་ཚད་རྒྱག་གི་ཡོད། ཡང་བསྐྱར་ང་ལ་གསུམ་ཆ་གཉིས། ད་གསུམ་ཆ་གཅིག་མཐའ་མ་དེ་ཡང་འདི་ནང་བཞིན་ཚད་འདུག་སེ་ཅིག་འདུག་སེ་སྐྱོན་དེ་རྟགས་ཅིག་བརྒྱབ་ན་དཀྱིལ་ཏག་ཏག་སླེབས་འདུག་ཨ། དེ་ནས་མར། ད་སྡེར་མའི་ནང་ལ་ཡ་ད་ཅི་གསུམ་ཆ་གསུམ་ཡོད། ད་གསུམ་ཆ་རེ་རེ་ངས་ཆ་སྙོམས་དུམ་བུ་གཉིས་གཉིས་ལ་བགོས་ཙང་ད་ང་ལ་ཡ་ཆ་ཤས་ཆུང་ཆུང་དེ་འདྲ་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་གང་ཚང་གཅིག་དེ་ཆ་སྙོམས་དུམ་བུ་དྲུག་ལ་ཡ་བགོ་བཤའ་ཐེབས་བཞག་བྱས་ན། རེ་རེ་ལ་ག་རེ་ཟེར་གྱི་རེད། རེ་རེ་བགྲང་བྱ་ག་ཚོད་རེད། དྲུག་ཆ་གཅིག་ཆ་སྙོམས་དུམ་བུ་དྲུག་ལ་བཏབ་པའི་ཆ་ཤས་གཅིག་དྲུག་ཆ་གཅིག་དེ་དྲུག་ཆ་གཅིག་ད་རེ་རེ་ལ་དྲུག་ཆ་གཅིག་ཟེར་བ། དྲུག་ཆ་གཅིག་དྲུག་ཆ་གཅིག་དྲུག་ཆ་གཅིག་དེ་ག་ཆ་ཚང་ལ་དྲུག་ཆ་གཅིག་རེད། བྱས་ན་གང་ཚང་གཅིག་ནང་ལ་དྲུག་ཆ་ག་ཚོད་འདུག་དྲུག་ཆ་གཅིག་དྲུག་ཆ་གཉིས། དྲུག་ཆ་གསུམ། དྲུག་ཆ་བཞི། དྲུག་ཆ་ལྔ། དྲུག་ཆ་དྲུག་གང་ཚང་གཅིག་ནང་ལ་ཡ་དྲུག་ཆ་དྲུག་དྲུག་ཆ་དྲུག་གི་གང་ཚང་གཅིག་ཆགས་ཀྱི་ཡོད་པ། བྱས་ཙང་ད་ཅི་སྔོན་ལ་ཡ་གསུམ་ཆ་ནས་ངས་དྲུག་ཆ་ལ་ཡ་བགོས་པ་ནང་བཞིན་ལྷན་རྒྱས་ཚོས་ཀྱིས་ད་ཁོང་ཚོ་དྲུག་ཆ་ཤེས་ཚར་བ་རེད། ཨ་ནི་གཞི་ནས་ཡང་བཞི་ཆ་འདི་ཆ་སྙོམས་དུམ་བུ་གཉིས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 ་ལ་བགོས་པ་ཡིན་ན་ཡང་ག་ཚོད་ཆགས་ས་རེད། དེ་ཁོ་རང་ཚོ་ལ་ཡ་དང་པོ་སྔོན་ནས་བཀའ་འདྲི་ཅིག་གནང་ར། ཁོང་ཚོའི་ངོས་ནས་ལན་ག་འདྲས་སྐྱོན་གྱི་འདུག་ཅིག་གཟིགས། དེ་གསལ། ཨ་ནི་དེ་ནས་མཉམ་དུ་ལ་ཡ་བགོ་བཤའ་ཞིག་སྐྱོན་པ་ཡིན་ན། ད་ད་ལྟ་འདི་དྲུག་ཆ་དྲུག་རེད་བ། ད་དེ་ནས་བཞི་ཆ་གཅིག་ཡིན་ད། བཞི་ཆ་གཅིག་ཡར་ལེན་ར། ད་བཞི་ཆ་གཅིག་དེ་ཨ་ནི་ཆ་སྙོམས་དུམ་བུ་ཡང་བསྐྱར་གཉིས་ལ་བགོས་པ་ཡིན་ན། འདུག་སེ་ནི། འདི་དཀྱིལ་ཏག་ཏག་དེ་ལ་རྟགས་གཅིག་སྐྱོན། འདུག་སེ་བགོ་བཤའ་གཅིག་སྐྱོན། ད་ཆ་ཤས་ཆུང་ཆུང་གཅིག་ཆ་ཤས་ཆུང་ཆུང་གཅིག་རག་སོང་། ད་བཞི་ཆ་གཅིག་ནས་ང་ལ་ཡ་ཆ་ཤས་ཆ་སྙོམས་དུམ་བུ་གཉིས་རག་སོང་། ཡང་བཞི་ཆ་གཞན་པ་དེ་ནས་ཆ་སྙོམས་དུམ་བུ་གཉིས། འདུག་སེ་ནི་རེད་བ། ཨ་ནི་ལྷན་རྒྱས་ཚོས་ཀྱི་བགྲང་བྱ། སློབ་མ་ཁོ་རང་ཚོས་ཀྱི་ལོ་ཚོད་ལ་དཔག་པའི་སོ་སོའི་གི་ཅིག་གི་ཤེས་ཚད་ལ་དཔག་པའི་ཨ་ནི་བགྲང་བྱ་ཅིག་སྤར་གྱི་སྤར་གྱི་ག་ཚོད་གནང་ཐུབ་འདུག་གཟིགས་ཀྱི་གཟིགས་ཀྱི་ཨ་ནི་ལྷན་རྒྱས་ཚོས་ཀྱི་རེད་བ། ཅིག་རོགས་སྐྱོར་གནང་རོགས་གནང་ཟེར་འབོད་སྐུལ་ཞུ་ཡ་བྱས་རེད་བ། ད་དེ་ལ་ཡང་ངས་ད་ལྟ་དེ་དེ་ཅིག་བཞི་ཆ་བཞི་དེ་ངས་ཆ་སྙོམས་དུམ་བུ་མང་པོ་ཅིག་ལ་བགོས་ཡིན། ད་ག་ཚོད་འདུག་ང་ཚོ་གྲངས་ཀ་བརྒྱབ་པ་ཡིན་ན། གཅིག་གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། ཆ་སྙོམས་དུམ་བུ་བརྒྱད། ད་ཆ་སྙོམས་དུམ་བུ་བརྒྱད་དེ་ག་འདྲས་རེད། གང་ཚང་གཅིག་དེ་ཆ་སྙོམས་དུམ་བུ་བརྒྱད་ལ་བགོས་ཡོད་ཙང་འདི་ལ་ཡ། བརྒྱད་ཆའི་ནང་ལ་བགོས་བཞག་ད་འདི་རྐང་རེ་རེ་ལ་ཡ། རེ་རེ་ག་རེ་ཆགས་པ་རེད། བརྒྱད་ཆ་གཅིག་ད་གང་ཚང་གཅིག་ནས་བརྒྱད་ཆ་ག་ཚོད་འདུག་སློབ་མ་ཁོ་རང་ཚོ་ལ་ད་གང་ཚང་གཅིག་ལ་བརྒྱད་ཆ་ག་ཚོད་ཡོད་རེད་བཀའ་འདྲི་གནང་དང་སློབ་མས་ཁ་ཤས་འདི་སྔོན་ལ་ཡ་བཞི་ཆ་བརྒྱད་ཆ་ལ་མ་བགོས་གོང་ནས་བཀའ་འདྲི་གནང་བ་ཡིན་ན་ཕལ་ཆེར་གསུང་ཐུབ་ཐུབ་ཧོ་པོ་རེད། དེ་ནས་བགོས་ཚར་བའི་རྗེས་ལ་ཡ་ཨ་ནི། བརྒྱད་ཆ་ག་ཚོད་འདུག་བརྒྱད་ཆ་ག་ཚོད་ཀྱིས་གང་ཚང་ཆགས་ཀྱི་འདུག་བྱས་ཙང་འདི་ཚོའི་དྲི་བ་འདི་ཡང་སེ་ཡང་སེ་གནང་རོགས་གནང་། ད་དེ་ལ་ཡ་བརྒྱད་ཆ་8་འདུག་བ་ལ། བརྒྱད་ཆ་8། ཨ་ནི། བཞི་ཆ་ནས་བརྒྱད་ཆ་ལ་ཡ། ག་རེ་གཏུབ་གནང་ཡ་འདུག་ད་ད་དུང་ཡིན་ནའི། བརྒྱད་ཆ་འདི་ཡང་ཆ་སྙོམས་དུམ་བུ་གཉིས་ལ་བགོ་ཡ་ཡོད་རེད་བ། ད་འདི་ཚོའི་གྲས་འདི་ཚོ་སློབ་མའི་གི་ཨ་ནི་ལོ་ཚད་ལ་དཔག་པའི་ད་ཡ། གནང་ཐུབ་འདུག་མི་འདུག་གཟིགས་གཟིགས་ལ་དཔག་པའི་ཨ་ནི་གནང་རོགས་གནང་། དང་པོ་ཨ་ལས་ཐོག་མའི་ཆ་ལ་ཡ། གཉིས་ཆ་གསུམ་ཆ་བཞི་ཆ་འདི་གའི་སྤུས་དག་པོ་ཅིག་བཟོ་རོགས་གནང་། དེའི་རྗེས་ལ་ཨ་ནི། དྲུག་ཆ་དང་བརྒྱད་ཆའི་སྒང་ལ་ཡ་ཨ་ནི། ཅིག་རོགས་སྐྱོར་གནང་རོགས་གནང་། ད་ད་ལྟ། བྱེད་སྒོ་འདི་ལས་དང་པོ་འདི་ལ་ཡ་ཁོང་ཚོས་ཀྱི་གཉིས་ཆ་གསུམ་ཆ་བཞི་ཆ་ཨ་ནི་དྲུག་ཆ་བརྒྱད་ཆའི་གི་གྲངས་ཆའི་ངོ་སྤྲོད་འདི་ཁོང་ཚོ་ལ་ཡ་བྱུང་ཚར་བ་རེད། ད་འདིའི་རྗེས་ལ་ནི་སློབ་མ་ཚོ་ལ་ཡ་གྲངས་ཆའི་ཆེ་ཆུང་བསྡུར་སྟངས་སྐོར་ལ་ཡ་ནི་ལྷན་རྒྱས་ཚོས་ཀྱི་ཡ་ཡང་རོགས་སྐྱོར་བྱེད་སློབ་ཁྲིད་གནང་པ་ཡིན་ན་འདུག་སེ་གནང་རོགས་གནང་། དང་པོ་དེ་ལ་ཡ་ཆེ་ཆུང་བསྡུར་བའི་སྐབས་ལ་ཡ་ཆ་སྙོམས་དུམ་བུ་གཅིག་པ་གཅིག་པ་ལ་ཡ་བསྡུར་རོགས་གནང་། ད་ཆ་སྙོམས་དུམ་བུ་གཅིག་པ་བསྡུར་ཟེར་དུས་ག་ནས་དཔེར་ན་ངས་འདི་བཞི་ཆ་འདི་ལེན་པ་ཡིན་ན། བཞི་ཆ་འདི་ལེན་པ་ཡིན་ན་འདི། དེ་ཤ། བཞི་ཆ་འདི་ལེན་པ་ཡིན་ན་བཞི་ཆ་གཅིག་གང་ཚང་གཅིག་ཆ་སྙོམས་དུམ་བུ་བཞི་ལ་བཏང་པའི་ཆ་ཤས་གཅིག་ངའི་ལག་པའི་སྒང་དེ་བཞག་འདི་དང་། སྡེར་མའི་ནང་ལ་ཡ་ཆ་སྙོམས་དུམ་བུ་གསུམ་འདུག་བ་ལ། བཞི་ཆ་གསུམ། བཞི་ཆ་གསུམ་དང་བཞི་ཆ་གཅིག་བསྡུར་བ་ཡིན་ན་ནི་ག་གི་མང་བ་རེད། ག་གི་ཉུང་བ་རེད། ད་འདི་འདྲའི་གི་བྱེད་སྒོ་འདི་འདྲ་སྤེལ་རོགས་གནང་། བྱེད་དུས་སློབ་མས་ག་རེ་གསུང་གི་རེད། ཨོ་བཞི་ཆ་གསུམ་ལས་བཞི་ཆ་གཅིག་ཉུང་བ་རེད། ཨོ་བཞི་ཆ་གཅིག་དེ། བཞི་ཆ་གསུམ་དེ་བཞི་ཆ་གཅིག་ལས་མང་བ་རེད། བཞི་ཆ་གཅིག་དེ་བཞི་ཆ་གསུམ་ལས་ཉུང་བ་རེད། བྱེད་དུས། སློབ་མ་ཚོས་ཀྱི་ཨང་རྩིས་ཐོག་ལ་ཡ་བརྗོད་བྱ་གསུང་བའི་སྐབས་ལ་ཡ་ཆ་ཚང་ཚིག་གྲུབ་ཆ་ཚང་དེ་འདྲ་གསུང་བཅུག་རོགས་གནང་། བཞི་ཆ་གསུམ་དེ་བཞི་ཆ་གཅིག་ལས་མང་བ་རེད་ཟེར་ཡ་དེ་ཆ་ཚང་བྱས། འདུག་ཟེར་ནས་ཨ་ནི། ཁོ་ཆ་སྙོམས་དུམ་བུ་གཅིག་པ་གཅིག་པ་ཅིག་སྔོན་ལ་བསྡུར་ཡ་གི་རོགས་སྐྱོར་གནང་རོགས་གནང་། དེ་ནང་བཞིན་གསུམ་ཆ་ལ་སྐད་ཆ་བཤད་པ་ཡིན་ན། གསུམ་ཆ་གཅིག་དང་གསུམ་ཆ་གཉིས་ག་གི་མང་བ་རེད། ག་གི་ཉུང་བ་རེད། ད་བརྗོད་བྱ་ཆ་ཚང་ལ་ཡ་སློབ་མས་ཀྱི་སློབ་ཕྲུ་གུས་ཀྱི་བརྗོད་བྱ་ཚང་མ་ཆ་ཚང་གསུང་དགོས་བྱུང་ན་ཁོང་ཚོ་འདི་འདྲ་གསུང་དགོས་རེད་བ། གསུམ་ཆ་གཉིས་ནི་གསུམ་ཆ་གཅིག་ལས་མང་བ་རེད། འོ་ན་གསུམ་ཆ་གཅིག་དེ་གསུམ་ཆ་གཉིས་ལས་ཉུང་བ་རེད། དེ་འདྲས་ཀྱི་ཆ་ཚང་ཆ་ཚང་གསུང་བཅུག་རོགས་གནང་ཟེར་བ། ད་ད་ལྟ་དེ་ལ་ཡ་དེ་ནང་བཞིན། དྲུག་ཆའི་སྒང་ལ་དྲུག་ཆ་བེད་སྤྱོད་བྱས་ནས་མང་ཉུང་བསྡུར་ཡ་ཡོད་རེད། དྲུག་ཆ་བེད་སྤྱོད་བྱས་ནས་མང་ཉུང་བསྡུར་ཡ་ཡོད་རེད། བརྒྱད་ཆ་བེད་སྤྱོད་བྱས་ནས་མང་ཉུང་བསྡུར་ཡ་ཡོད་རེད། འདུག་སེ་གནང་རོགས་གནང་། ད། དེ་བས་ཆ་སྙོམས་དུམ་བུ་གཅིག་པ་གཅིག་པ་སྒང་ལ་ཡ་བསྡུར་སྟངས་དེ་སློབ་ཁྲིད་གནང་ཚར་བ་རེད། ད་དེ་ཡག་པོ་ཤེས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཆ་སྙོམས་དུམ་བུ་ལོགས་ཀ་ལོགས་ཀ་མི་གཅིག་པ་དེ་འདྲས་མཉམ་དུ་ལ་ཡ་བསྡུར་ཡས་ཀྱི་འབད་བརྩོན་གནང་རོགས་གནང་། དཔེར་ན། འདི་ཞིག་ཡོད། དེ་ལ་གཉིས་ཆ་གཅིག་འདུག་བ་ལ། འདི་གཉིས་ཆ་གཅིག་རེད་བ། གང་ལྟར་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་གཉིས་འདུག་བ། ཕྱེད་ཀ་དང་། ཕྱེད་ཀ་དང་། ཨ་ནི་གསུམ་ཆ་གཅིག་ད་ངས་དེ་ཨ་ལས་ཕྱེད་ཀ་གཅིག་དེ་བཞག་ཕྱེད་ཀ་དང་གསུམ་ཆ་གཅིག་འདུག་སེ་ལེན་པ་ཡིན་ན། འདི་ཆ་སྙོམས་དུམ་བུ་གཉིས་ལ་བགོས་པའི་ཆ་ཤས་གཅིག་འདི་ཆ་སྙོམས་དུམ་བུ་གསུམ་ལ་བགོས་པའི་ཆ་ཤས་གཅིག་འདི་ལ་ཡ་གསུམ་ཆ་གཅིག་འདི་ལ་ཡ་གཉིས་ཆ་གཅིག་ད་དེ་གཉིས་མང་ཉུང་བསྡུར་བ་ཡིན་ན་ག་བ་ཆེ་འདུག་ག་བ་མང་ང་འདུག་ཟེར་གྱི་ཤེས་དུས། གཉིས་ཆ་གཅིག་ཕྱེད་ཀ་ནི་གསུམ་ཆ་གཅིག་ལས་མང་བ་རེད། ཡང་གསུམ་ཆ་གཅིག་ནི་ཕྱེད་ཀ་ལས་ཉུང་བ་རེད། བྱེད་དུས་ད་ལྟ་དེ་ལ་ཡ་ཆ་སྙོམས་དུམ་བུ་ལོགས་ཀ་ལོགས་ཀ་བསྡུར་བའི་སྐབས་ལ་འདུག་སེ་གནང་རོགས་གནང་། ད་འདི་ནང་བཞིན། གསུམ་ཆ་གཅིག་དང་བཞི་ཆ་གཅིག་བསྡུར་དགོས་བྱུང་ན། འདི་གསུམ་ཆ་གཅིག་རེད་བ། འདི་བཞི་ཆ་གཅིག་རེད་བ། ག་བ་མང་ང་འདུག་ཨ་ནི་གསུམ་ཆ་གཅིག་མང་བ་རེད་ཟེར་གྱི་རེད་བ། བཞི་ཆ་གཅིག་དེ་འདྲས་དེ་འདྲས་བྱས་ཨ་ལས། ཁོ་རང་ཚོ་དང་པོ་ཨ་ལས་བསྡུར་བཅུག་ན་ཨ་ནི་ག་ལེ་ག་ལེ། ཨ་ནི་ཁྱེད་རང་དེ་འདྲས་ཆ་ཤས་མང་པོ་ཅིག་འདྲས་བསྡུར་གྱི་བསྡུར་གྱི། དམིགས་བསལ་གྱི་ ཆ་སྙོམས་དུམ་བུ་མི་གཅིག་པ་དེ་འདྲས་མཉམ་དུ་བསྡུར་གྱི་བསྡུར་གྱི། ཨ་ནི་རིམ་པས་ཕ་མ་ཚོས་སློབ་ཕྲུག་ལ་ཡ། ཁྱེད་རང་གིས་དེ་ལ་ཡ་དོ་སྣང་ག་རེ་བྱུང་སོང་། ད་ཅི་སྔོན་ལ་བསྡུར་སྟངས་འདི་དང་ད་ལྟའི་བསྡུར་སྟངས་བར་དུ་ལ་ཡ་ཨ་ནི་ཁྱེད་རང་གིས་དམིགས་བསལ་དོ་སྣང་ག་རེ་བྱུང་སོང་། དེ་འདྲས་ཅིག་བཀའ་འདྲི་གནང་རོགས་གནང་། འདི་སློབ་མ་ཚོས་ད་བསྡུར་བ་ཙམ་མ་ཡིན་པ་ཁོ་རང་ཚོ་དེ་ལ་ཡ་བསམ་བློ་བཏང་གིན་བཏང་གིན་འདིའི་བར་དུ་ལ་སློབ་བཤད་ཅིག་རག་དགོས་ཀྱི་རེད། ང་ཚོ་ད་ལྟ་འཛིན་གྲྭའི་ནང་ལ་ཡིན་ན་རྒན་ལགས་ཚོས་ཀྱིས་ཨ་ནི་རྩིས་བརྒྱབ་ནས་ཅིག་སྟོན་ཡ་ཡོད་རེད། ད་ལྟ་དེ་ལ་ཡ་དངོས་སུ་ཅ་ལག་དངོས་སུ་མིག་གཏད་བྱས་ཨ་ནི་བསྡུར་གྱི་ཡོད་རེད་བ། ཅི་ཁོ་རང་ཚོ་རང་བཞིན་གྱིས་གོ་བ་ག་རེ་སླེབས་ཀྱི་འདུག་དེ་ཡང་བཀའ་འདྲི་གནང་གིན་གནང་གིན་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་དྲི་བ་ལན་ག་རེ་བསྐྱོན་པ་ཡིན་ནའི་དེ་ལ་ཡ་འགྲིག་འདུག་ནོར་འདུག་དམིགས་བསལ་མ་གསུངས་དང་། ཨ་ནི་ཁོ་རང་ཚོ་ཅིག་དུས་ཚོད་འདི་དཔེ་རྩ་ཆེན་པོ་རེད་དོ། དུས་ཚོད་ལ་ཡ་དུས་ཚོད་ཀྱིས་བསམ་བློ་བཏང་ཡ་དང་བསམ་བློ་འཁོར་ཡ་དང་རྒྱུ་མཚན་སྐོར་ལ་ཡ་བསམ་བློ་བཏང་ཐུབ་ཡ་དེ་རང་བཞིན་སླེབས་ཡོང་གི་འདུག་བྱས་ཙང་འདུག་སེ་ནས་གནང་རོགས་གནང་ཞུ་ཡ་བྱས། ད་དེ་ནས་ལྷན་རྒྱས་ཚོ་ལ་ཡ་འདི་ཅིག་སྟོན་ཡ་ཡིན། ངའི་ལག་པའི་སྒང་དེ་ལ་ཡ་སྡེར་མའི་ནང་ལ་ཡ་འདི་འདུག་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་གང་ཚང་གཅིག་ཆ་སྙོམས་དུམ་བུ་དྲུག་ལ་བགོས་པའི་ཆ་ཤས་རེད་འདུག་ཨ། བྱས་ཙང་གལ་ཏེ་ངས་དེ་ལ་ཡ་དྲུག་ཆ་གཅིག་དྲུག་ཆ་གཅིག་ལེན་པ་ཡིན་ན། ངས་དྲུག་ཆ་གཉིས་ལེན་ཡོད། དེ་ལ་དྲུག་ཆ་གཉིས། འདི་དྲུག་ཆ་གཉིས་ཀྱི་ཆ་ཤས་བྱས། དྲུག་ཆ་གཉིས། ད་དེ་ནས་ངས་དེ་ལ་ཡ་བརྒྱད་ཆ་གཅིག་ལེན་ཡོད་ན། སྐར་མ་གཅིག་ཞུ་ཨ། ངས་དེ་དྲུག་ཆ་གཉིས་ལེན་སོང་ཨ་ལ། དྲུག་ཆ་གཉིས་དང་ཨ་ནི་བཞི་ཆ་གཉིས། དྲུག་ཆ་གཉིས་དང་བཞི་ཆ་གཉིས་ལེན་ཡིན། ད་དྲུག་ཆ་གཉིས་དང་བཞི་ཆ་གཉིས་ག་གི་ཆེ་བ་འདུག་ག་གི་ག་བ་མང་ང་འདུག་སྐད་ཆ་དྲིས་དུས་རང་བཞིན་གྱིས་མིག་བལྟས་བྱས། ཨོ་འདི་བཞི་ཆ་གཉིས་འདི་དྲུག་ཆ་གཉིས་ལས་མང་བ་རེད་ཤག་དྲུག་ཆ་གཉིས་དེ་བཞི་ཆ་གཉིས་ལས་ཉུང་བ་རེད་ཤག་ནི་སློབ་མས་གསུང་གི་འདུག་བ། དེ་ནང་བཞིན་ཡང་དུམ་བུ་དེ་གཅིག་པ་བསྣམས་ཕེབས་ར། དེ་ལ་ཡང་ངས་གསུམ་ཆ་གཉིས་འཁྱེར་ཡོང་། གསུམ་ཆ་གཉིས་འཁྱེར་ཡོང་། གསུམ་ཆ་གཉིས་དང་། གསུམ་ཆ་གཉིས་དང་ཨ་ནི་དགོངས་དག་གསུམ་ཆ་གཉིས་དང་བརྒྱད་ཆ་གཉིས། གསུམ་ཆ་གཉིས། གསུམ་ཆ་གཉིས་དང་བརྒྱད་ཆ་གཉིས། དེ་འདུག་བསྒྲིགས་ནས་བཞག་པའི་སྐབས་ལ་རང་བཞིན་གྱིས་ག་བ་མང་ང་འདུག་ག་གི་ཉུང་བ་འདུག་མངོན་གསལ་དོད་པོ་འདུག་བ། གསུམ་ཆ་གཉིས་དང་བརྒྱད་ཆ་གཉིས། གསུམ་ཆ་གཉིས་དང་བརྒྱད་ཆ་གཉིས། ངས་ཀྱི་དུམ་བུ་འདྲ་བོ་དེ་གཅིག་པ་གཅིག་པ་འཁྱེར། གཉིས་ཆ་ལོག་ནས་བརྒྱད་ཆ་གཉིས། གསུམ་ཆ་གཉིས། ཡིན་ནའི་ཆ་སྙོམས་དུམ་བུ་དེ་མ་འདྲ་སོང་ཙང་ག་བ་མང་ང་འདུག་ག་བ་ཉུང་ང་འདུག་དེ་ཁོ་རང་འཁྲིད་བྱས་ནས་བལྟས་ནས། ཨོ་གསུམ་ཆ་གཉིས་ནི་བརྒྱད་ཆ་གཉིས་ལས་མང་བ་རེད་ཤག་ཆེ་བ་རེད་ཤག་ཨ་ནི་བརྒྱད་ཆ་གཉིས་ནི་གསུམ་ཆ་གཉིས་ལས་ཉུང་བ། ཨ་ནི་ག་ས་ཆུང་བ་རེད་ཤག་ཉུང་བ་རེད་ཤག་སློབ་མས་ཁ་ས་ཙི་འདུག་གསུང་ཡ། ད་དེ་འདྲའི་བྱས་ནས་ནི། སློབ་མ་ཚོས་ཀྱི་ཆ་སྙོམས་དུམ་བུ་གཅིག་པ་དང་ཆ་སྙོམས་དུམ་བུ་མི་གཅིག་པའི་གི་ཨ་ནི་ཆེ་ཆུང་བསྡུར་སྟངས་དེ་འདུག་སེ་ལབ་རོགས་གནང་། ད་དེའི་རྗེས་ལ་ཡ། དེའི་རྗེས་ལ་ཡ་འདི་གནང་རོགས་གནང་། ཁོ་རང་ཚོ་ལ་ཡ་ད་ལྟ་འཛིན་གྲྭ་ཡ་ད་ལོ་རིམ་དགུ་པ་སླེབས་དུས་ག་ནས། ལོ་ཚད་དགུ་པ་སླེབས་དུས་ཨ་ནི་ཁོང་ཚོས་ག་རེ་ཤེས་ཀྱི་རེད། ཨོ། དེ་ཆ་ཤས་མང་པོ་ཅིག་མཉམ་དུ་རུག་རུག་བཟོས་ནས་གང་ཚང་ཡང་ཆགས་ཀྱི་འདུག་བ། ད་ལྟ་ང་ཚོ་འདི་སྔོན་ལ་ཡ་གྲངས་ཆའི་སྐད་ཆ་བཤད་དུས་གང་ཚང་ཅིག་གི་ཆ་ཤས་སྐད་ཆ་བཤད་ཀྱི་འདུག་ད་ཡང་ཆ་ཤས་ཆུང་ཆུང་དེ་འདྲ་མང་པོ་ཅིག་མཉམ་དུ་བསྡོམས་སོང་ན་འདི་ནང་ལ་ཡ་གང་ཚང་སླེབས་ཀྱི་འདུག་ཟེར་གྱི་བསམ་བློ་ཅིག་སླེབས་ཀྱི་རེད། འདི་ལྷན་རྒྱས་ཚོས་ཀྱི་མར་སྟོན་གྱི་སྟོན་གྱི་གནང་དང་། དཔེར་ན། དེ་ལ་ཡ་བརྒྱད་ཆ་འདི་གའི་ཚང་མ་རུག་རུག་ཅིག་བཟོས་ན། ད་ལྟ་དེ་ལ་ཡ་བརྒྱད་ཆ་ག་ཚོད། བརྒྱད་ཆ་8ཡོད་རེད་བ་ལ། བརྒྱད་ཆ8། ད་ངས་ཡང་བཞི་ཆ་གཅིག་འཁྱེར་ཡོང་། བཞི་ཆ་གཅིག་འཁྱེར་ཡོང་། བཞི་ཆ་དེ་ཡ་ནི་ཆ་སྙོམས་དུམ་བུ་གཉིས་ལ་ཡ་བགོས་པ་ཡིན་ན། བཞི་ཆ་དེ་ཆ་སྙོམས་དུམ་བུ་གཉིས་ལ་བགོས་པ་ཡིན་ན་ང་ལ་ཡ་བརྒྱད་ཆ་བྱས་པ་དེ་འདྲ་ག་ཚོད་རག་གི་རེད། ད་ང་ལ་ཡ་བརྒྱད་ཆ་བྱས་པ་དེ་འདྲ་ཡང་བསྐྱར་གཉིས་རག་སོང་ཨ། ད་དེ་ཡང་གྲངས་ཆ་ནང་སྐད་ཆ་བཤད་ཀྱི་རེད་བ། བརྒྱད་ཆ་ག་ཚོད། བརྒྱད་ཆ8། བརྒྱད་ཆ9། བརྒྱད་ཆ10། ད་ངས་གལ་ཏེ་དེ་གའི་ཚང་མ་ལ་དེ་ལ་ཡ་བཀྲམ་པ་ཡིན་ན། བརྒྱད་ཆ་གཅིག་བརྒྱད་ཆ་གཉིས། བརྒྱད་ཆ་གསུམ། བརྒྱད་ཆ་བཞི། བརྒྱད་ཆ་ལྔ། བརྒྱད་ཆ་དྲུག་བརྒྱད་ཆ་7། བརྒྱད་ཆ8། བརྒྱད་ཆ9། བརྒྱད་ཆ10། ད་ང་ཚོ་དེ་ལ་ཡ་བརྒྱ་ཆ་10། བརྒྱ་ཆ་10་ཟེར་དུས་ག་ནས། དོན་དག་ག་རེ། ཆ་ཤས་རེ་རེ་ཆ་སྙོམས་དུམ་བུ་བརྒྱད་ལ་བཏང་པའི་ཆ་ཤས་ལེན་པའི་སྐད་ཆ་རེད་བ། བྱས་ཙང་འདི་བརྒྱ་ཆ་10། བརྒྱ་ཆ་10་འདི་ནས་བརྒྱ་ཆ་10་འདི་འཛིན་གྲྭའི་ནང་ལ་ཡ་ཁོང་ཚོས་འདི་སྦྱང་དགོས་རེད། བགྲང་བྱ་ལྟར་སྣང་ལ་སྦྱང་གི་ཡོད་རེད། དེ་ལ་ཡ་ཐ་སྙད་བགྲང་བྱ་ལྟར་སྣང་། བགྲང་བྱ་ལྟར་སྣང་བ། ནམ་རྒྱུན་བགྲང་བྱ་ཟེར་དུས་ག་ནས་གང་ཟག་གཅིག་གི་ཆ་ཤས་སྐད་ཆ་བཤད་དགོས་རེད། ད་ལྟ་འདི་ན་ཁོ་རང་ལ་ཡ་གང་ཟག་གཅིག་ལས་མང་བ་སླེབས་ཀྱི་འདུག་བ། བྱས་ཙང་འདི་བགྲང་བྱ་ལྟར་སྣང་བ། བགྲང་བྱ་ལྟར་སྣང་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ད། དེ་ནས་བགྲང་བྱ་འདི་ཨ་ནི་ཁྱེད་རང་གིས་ཨ་ལོ་བགྲང་བྱ་འདི་འདི་འདུག་ཨ། ཆ་ནས་བརྒྱ་ཆ་10་རེད་འདུག་ཨ། བརྒྱ་ཆ་10་འདི་ནས་ཡ་གང་ཚང་རག་གི་འདུག་མི་འདུག་ཅེས་གཟིགས་དང་། ཨ་ནི་སློབ་མས་ཕར་འདི་གི་ཕར་སྒྲིག་ཡོང་གི་རེད་བ། ཚུར་སྒྲིག་ཕར་ཚུར་སྒྲིག་དུས་ག་ནས་གཞི་ནས། དུ་སྒྲིག་བཅུག་ན། སྒྲིག་བཅུག་དུས་ཨ་ནི་གཞི་ནས་སློབ་མས་ཀྱིས་ཨོ་འདི་ན་འདི་གང་ཚང་ཆགས་ཀྱི་འདུག་འདི་ནང་ལ་ཡ་གང་ཚང་གཅིག་འདུག་དེ་ལ་གང་ཚང་གཅིག་འདུག་ད་དུང་ཡིན་ནའི། བརྒྱ་ཆ་གཉིས་འདུག་ད་དེ་ལ་ཡ་གང་ཚང་གཅིག་དང་། གང་ཚང་། ཧྲིལ་པོ། གང་ཚང་གཅིག་དང་ཨ་ནི་བགྲང་བྱའི་ཆ་ཤས་གཉིས་དེ་ལ་ཡ་བཞག་ཡོད་ཙང་ང་ཚོ་ཀློག་པའི་སྐབས་ལ་སློབ་མ་ཚོ་ལ་ག་རེ་གསུང་གི་རེད། གང་ཚང་གཅིག་དང་བརྒྱ་ཆ་གཉིས། བྱེད་དུས་འདི་ལ་ཡ། གང་ཚང་གཅིག་དང་བགྲང་བྱ་མཉམ་དུ་སྦྲགས་ནས་བཞག་ཡོད་ད་དེ་ལ། སྦྲགས་ནས་བཞག་ཡོད་ཙང་དེ་ལ་ཡ་བགྲང་བྱ་སྦྲགས་མ་ཟེར་རེད། བགྲང་བྱ་སྦྲགས་མ་ཟེར་ན་ཁོང་ཚོ་ཡང་འཛིན་གྲྭའི་ནང་ལ་ཐ་སྙད་ཅིག་ཨང་རྩིས་ཀྱི་ཐ་སྙད་ཅིག་སྦྱང་གི་རེད། བྱས་ཙང་བགྲང་བྱ་སྦྲགས་མ། དེ་ནང་བཞིན། དེ་ལ་ཡ་ག་ཚོད་ཡོད་པ་ཡིན་ནའི། ལྷན་རྒྱས་ཚོས་ཀྱིས་དེ་ལ་ཡ་སློབ་མ་ཚོ་ལ་ཡ་ཨ་ནི་ཆ་ཤས་མང་པོ་ཅིག་ཡོད་རེད། དེ་གས་ཚང་མ་ཚུར་རུག་རུག་བཟོས་རུག་བཟོས་ནས་ཨ་ནི་ཁྱེད་རང་གིས་ཨ་ནི་འོ་ད་ཁྱེད་རང་ད་ལྟ་དེ་འདི་མང་པོ་ཞིག་འདུག་ཨ། དེ་ནས་ཁྱེད་རང་བཞི་ཆ་གཅིག་བཞི་ཆ་གཉིས་བཞི་ཆ་གསུམ། རེད་བ། བཞི་ཆ་གསུམ་ལེན། དེ་ནས་ད་དུང་བརྒྱ་ཆ་གཉིས་མཉམ་དུ་བསྡོམས་ན། བཞི་ཆ་གཅིག་ཆགས་ཀྱི་རེད་བ། ཡང་བསྐྱར་བརྒྱ་ཆ་གཉིས་མཉམ་དུ་བསྡོམས་ན། བཞི་ཆ་གཅིག་ཆགས་ཀྱི་རེད་བ། བྱེད་དུས་ད་བཞི་ཆ་ག་ཚོད་འདུག་བཞི་ཆ། བཞི་ཆ་གཅིག་བཞི་ཆ་གཅིག་བཞི་ཆ་གཉིས། བཞི་ཆ་གསུམ། བཞི་ཆ་བཞི། བཞི་ཆ་ལྔ། བཞི་ཆ་ལྔ། བཞི་ཆ་ལྔ་དེ་བགྲང་བྱ་ལྟར་སྣང་ཆགས་ཀྱི་རེད། བཞི་ཆ་ལྔ། བཞི་ཆ་ལྔ་དེ་བགྲང་བྱ་ལྟར་སྣང་བྱས། ད་བཞི་ཆ་ལྔ་དེ་བགྲང་བྱ་སྦྲགས་མ་ལ་ཡར་བསྒྱུར་ཡ་ཐབས་ཤེས་གནང་དང་ལབ་དུས་ད་གང་ཚང་ག་ཚོད་རག་གི་འདུག་མི་འདུག་དེ་འཚོལ་དགོས་རེད། སློབ་མ་ཚོས་ག་རེ་གནང་གི་རེད། ང་ཚོ་ཕྲུ་གུ་ཚོས་འདི་གས་ཚང་མ་ཚུར་སྒྲིག་གནང་གི་རེད་བ། འདུག་སྒྲིག་བཅུག་ན་སྒྲིག་བཅུག་དུས་ཨ་ནི་ཁྱེད་རང་ལ་གང་ཚང་ག་ཚོད་རག་སོང་རེད་བ། ད་དུང་བཞི་ཆ་ག་ཚོད་འདུག་གང་ཚང་གཅིག་དང་བཞི་ཆ་གཅིག་གང་ཚང་གཅིག་དང་བཞི་ཆ་གཅིག་གང་ཚང་འདི་ད་གྲངས་ཀ་ཧྲིལ་པོའི་སྐད་ཆ་རེད་བ། འདི་བགྲང་བྱའི་སྐད་ཆ་རེད་བ། བྱས་ཙང་ཧྲིལ་པོ་གཅིག་དང་བགྲང་བྱ་མཉམ་དུ་སྦྲགས་ནས་བཞག་ཡོད་ཙང་། ཧྲིལ་པོ་གཅིག་དང་བགྲང་བྱ་མཉམ་དུ་སྦྲགས་ནས་བཞག་ཡོད་ཙང་། འདི་ལ་ཡ་བགྲང་བྱ་སྦྲགས་མ། ད་བགྲང་བྱ་སྦྲགས་མ་ནས། བགྲང་བྱ་སྦྲགས་མ་དང་བགྲང་བྱ་ལྟར་སྣང་གི་ཕན་ཚུན་འབྲེལ་བ། ཕན་ཚུན་འགྱུར་བ། འདི་གའི་ཆ་ཚང་ལོ། ཕ་མ་སོ་སོས་སོ་སོའི་ཕྲུ་གུ་ཚོ་ལ་ཡ་ཁྱིམ་ཚང་ནང་ལ་ཡ་འདི་གའི་ཚང་མ་ལོ་སློབ་ཁྲིད་གནང་ཐུབ་ཡ་གི་ཅིག་བྱེད་སྒོ་ཅིག་རེད། བྱས་ཙང་ན་རོགས་སྐྱོར་གནང་རོགས་གནང་དང་ཟེར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ནས་སློབ་ཚན་འདི་སྦྱངས་ཚར་བའི་རྗེས་ལ་ལྷན་རྒྱས་ཚོ་ལ་ཡ། མཐའ་མའི་གི་ང་ཚོ་སློབ་མ་ཚོ་འདི་གའི་བྱེད་སྒོ་གནང་ཚར་བའི་རྗེས་ལ་ཡ་སྦྱངས་འབྲས་ག་འདྲས་འདྲ་བོ་ཅིག་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། བགྲང་བྱའི་གོ་དོན་དེ་དཔེ་མ་སྲིད་ཁ་གསལ་པོ་ཅིག་སློབ་མ་ཚོ་ལ་ཡ་བགྲང་བྱའི་གོ་དོན་ཁ་གསལ་པོ་ཅིག་ཡོང་ཡ་ཅིག་གི་ཨ་ནི་འབད་བརྩོན་གནང་ཡ་བྱས། དེ་མཉམ་དུ་ལ་གཉིས་ཆ་གསུམ་ཆ་བཞི་ཆ་ལྔ་ཆ་ག་རེ་ཡིན་པ་ཡིན་ནའི་བགྲང་བྱའི་གི་ཨ་ནི་ངོས་འཛིན་ཐུབ་ཡ། དེ་ནས་བགྲང་བྱ་ཕན་ཚུན་ད་བགྲང་བྱ་ཆ་ཤས་གཅིག་པ་གཅིག་པའི་གི་ཆེ་ཆུང་བསྡུར་ཡ། ཡང་ཆ་ཤས་མི་གཅིག་པའི་གི་ཆེ་ཆུང་བསྡུར་ཐུབ་ཡ་ད་དེ་འདྲའི་བསམ་བློ་བཏང་ནས་ཨ་ནི་ལན་རྒྱབ་ཐུབ་ཡ་ཅིག་དེ་འདྲའི་གི་བཟོ་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་། ད་འདི་ནང་བཞིན་འདི་རྗེས་ལ་ཡ་བགྲང་བྱ་ལྟར་སྣང་ཟེར་ཡ་དང་བགྲང་བྱ་སྦྲགས་མ་ཟེར་ཡ་དེ་ཐ་སྙད་དེ་ཚོ་ཨང་རྩིས་ནང་ལ་ཡ་ཁོང་ཚོ་ལོ་རིམ་དགུ་དུ་བ་ལ་ཡ་སྦྱང་གི་རེད། གསར་པ་ཆགས་ཀྱི་ཡོད་རེད། བྱས་ཙང་ཕ་མས་ཁྱིམ་ཚང་ནང་ལ་ཡ་འདི་གས་རོགས་སྐྱོར་གནང་པ་ཡིན་ན་གཞུག་མ་འཛིན་གྲྭའི་ནང་ལ་ཡ་དཔེ་མ་སྲིད་ཁོང་ཚོ་ལས་སླ་པོ་ཡོང་གི་རེད། ཨ་ནི་བགྲང་བྱའི་གོ་དོན་དེ་ཁ་གསལ་པོ་བྱུང་སོང་ན་ཨ་ནི་དེའི་ཁ་ལ་ཡ་ཨ་ནི་ཨང་རྩིས་སྦྱང་བྱེད་དུས་ད་ཨང་ཀི་ཐོག་ལ་ཡ་འགྲོ་དུས་ག་ནས་ཨ་ནི་དེ་དཔེ་མ་ནོར་བ་ཁ་མགོ་ཚོས་པོ་དེ་འདྲ་ཡོང་གི་རེད་བསམ་པའི་གི་ཅིག་གི་འབོད་སྐུལ་ཞུ་གི་ཡོད། ཐུགས་རྗེ་གནང་།